ཞུ་ཡ་དང་མཉམ་དུ་ཨ་ནི་ངས་དེ་རིང་སློབ་ཚན་དེ་ག་རེ་ཡིན་ཟེར་ན། ང་ཚོ་དེ་རིང་ཨ་ནི་ཚིག་ཕྲད་ཡོད་རེད་བ། ཚིག་ཕྲད་དབྱིན་ཇིའི་ནང་ལ་ཚིག་ཕྲད་དེ་འདྲ་ཡོད་རེད། ཕྲད་དེ་འདྲ་ཡོད་རེད། འོ་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། ཕྲད་20་ཟེར་དེ་ངོ་སྤྲོད་ཞུ་ཡ་ཡིན། དེ་དང་མཉམ་དུ་ཨ་ནི་ཕྲད་10་ངོ་སྤྲོད་ཞུས་ཚར་བའི་རྗེས་སུ་ང་ཚོ་ཡང་ཕར་ཚུར་བགྲོ་གླེང་བྱེད་ཡ་བྱེད། ཡང་བགྲོ་གླེང་ང་ཚོས་འདི་ནང་ལ་ཅིག་བྱེད་ཡ་བྱེད། ཨ་ནི་དེའི་རྗེས་ལ་ཡང་breakout session ཟེར་ཅིག་བཟོས་ཡོད་རེད། ག་རེ་ཟེར་ན། དཔེར་ན་ད་ང་ཚོ་ཚོགས་གཙོ་ལགས་ཀྱིས་ཨ་ནི་མི་ཨ་ནི་10་རེད་ཟེར། 10་རེད་ཟེར། ད་མི་མང་ཉུང་ལྟ་ལྟ་རེད་བ། ཨ་ནི་ཚོགས་གཙོ་ལགས་སྐར་མ་5་5་སོང་ན་འགྲིག་ས་རེད། སྐར་མ་5། འདིའི་ནང་ལོགས་ལ་རྣམ་པ་ཚོ་breakout session བཟོ་དུས་ཙམ་པ་ཡང་རྣམ་པ་ཚོ་ཕར་ཚུར་ངས་དེ་ནས་ག་རེ་ག་རེ་བྱེད་ཆོག་དེ་ལབ་ཀྱི་རེད། དེ་རྣམ་པ་ཚོ་འདུག་སེ་འདུག་སེ་ཨ་ནི་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་ང་ཚོ་ཕར་ཚུར་ཡང་གོ་བསྡུར་འདྲ་བོ་བྱེད་ཡ་དེ་ཚོ་འགོ་ཚུགས་ཡ་བྱེད་དེ་རེད་བ། ད་འདིའི་ནང་ལོགས་ནས་ད་ལྟ་ད་སུ་རེད་ཅིག་སྐད་བཀག་མེད་མཁན་དེ་འདྲ་ཞིག་འདུག་སྐད་དེ་བཀག་བཞག་རོགས་གནང་། དེ་སུ་ཞིག་ལ། འགྲིག་འདུག་བློ་རྡོ་རྗེ། ཨོ་ཀེ། ཁྱོད་དེ་sound ཚང་མ་བཀག་ཤོག་བཀག་ཤོག་དེ་ཟེར་ལ། breakout session དེ་ཕལ་ཆེར་འདི་slide་1་འོག་ལ་breakout session ཡིན། འདི་རྗེས་ལ་ལྟ་གི་དེ་ཟེར་རོ། ཕལ་ཆེར་འདི་རྗེས་ལ་ཕལ་ཆེར་breakout session གཅིག་ཡོང་གི་རེད་དྲན། slide་2་རྗེས་ལ། slide་2་རྗེས་ལ་ཡིན། ཨོ་ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལོ། ད་ང་ཚོ་དེ་རིང་གི་ཉི་མ་ལྔ་པ་དེ་རེད། ད་ང་ཚོ་ཉི་མ་ལྔ་པ་ལ་ཨ་ནི་ཡང་བསྐྱར་ཡི་གེ་ཆུ་ཆུ་ཆུ་འགྲོ་བོར་ད། ད་ང་ཚོ་ཚིག་ཕྲད་ཨ་ནི་སྦྱང་ཡ་དེ་རེད། ད་ཚིག་ཕྲད་ཀྱི་ནང་ལོགས་ནས་སྤྱིར་བཏང་ངས་རྣམ་པ་ཚོ་ལ་ཨ་ནི་ཁ་སང་PDF དུ་བཏང་བཞག་ཡོད། འདིའི་ནང་ལོགས་ནས་ད་འདི་ཚང་མ་སྦྱང་མ་དགོས་པ་བྱེད་རོགས། ཡང་མང་པོ་ཞུ་བཞིན་འདུག་དེ་འདྲ་ཡིན་དུས་ཙམ་པ་ལ། འདི་ཚང་མ་སྦྱང་མ་དགོས་པ་བྱེད། འདིའི་ནང་ལོགས་ནས་ཚུར་ད་གལ་ཆེ་ཆེ་ཡ། ཨ་ནི་ཁོ་ཉེ་བར་མཁོ་བ་འདི་འདྲའི་40་ཟེར་ངས་ཚུར་བདམས་བཞག་ཡོད། ད་དེ་ང་ཚོ་སྦྱང་ཡིན། ཡང་རྣམ་པ་ཚོ་ཁ་སང་འདི་ནང་ལ་ཡང་ཚང་མ་སྦྱང་ཐུབ་ན་ད་ག་ཡོད་མ་རེད་བ། འོ་དེ་བྱས། ད་ང་ཚོ་ཚིག་ཕྲད་ཟེར་ཡ་དེ་ཨ་ནི་རྣམ་པ་ཚོ་ང་ཚོ་བོད་ཡིག་ནང་ལ་ཨ་ནི་ཚིག་ཕྲད། ཕྲད་རང་དབང་ཅིག་དང་ཕྲད་གཞན་དབང་ཅིག་ཟེར་ནས་ཕྲད་ཟེར་ལ་རེད་བ། ཕྲད་ཟེར་ཡ་དེ་ཨ་ནི་ཁོ་རང་ཨ་ནི་རང་ཉིད་མི་ཚིག་གཞན་དང་ཨ་ནི་སྦྱར་དུས་ཙམ་པ་ལ་ཨ་ནི་དོན་བསྟན་ཞིང་། ཚིག་གཞན་དང་མ་སྦྱར་ན་དོན་གང་ཡང་མི་བསྟན་གི་དེ་བྱ་བ་བྱེད་དེ་ད་དེ་འདྲ་གི་ཨ་ནི་ཚིག་གི་ཁ་ཤས་ཅིག་ལ་ཨ་ནི་ང་ཚོ་ཕྲད་ཟེར་ལབ་ཀྱི་རེད་བ། དེ་ག་ནང་བཞིན་ཨིན་ཇིའི་ནང་ལོགས་ལ་གཅིག་པ་གཅིག་རྐྱང་བྱེད། ཨ་ནི་ཁོ་ག་ཟེར་བ་རེད། མིང་དང་མིང་གི་བར་ཡིན་ན་མིང་དང་བྱ་བ། མིང་དང་མིང་དེའི་ཁྱད་ཆོས། ཨ་ནི་ད་མིང་དང་ཨ་ནི་ག་ཟེར་བ་རེད། ད་ཡིན་ན་བྱ་བ་དང་ཨ་ནི་བྱེད་པ་པོ་ལ་སོགས་པ་འདིའི་བར་དུ་ཨ་ནི་ག་ཟེར་བ་ད། མཐུད་བྱེད་འདྲ་བོ་ཞིག་ལ་ཨ་ནི་ད་ང་ཚོ་སྐབས་འདིར་ཕྲད་ཟེར་ལབ་དགོས་རེད། ཨ་ནི་སྐབས་འདི་ལ་ང་ཚོ་ཨ་ནི་སློབ་ཚན་གྱི་མིང་ལ་most common English prepositions ལབ་ར། most ཟེར་ན་མང་ཨ་ནི་མང་ག་ཟེར་ད་ཧ་ཅང་གི་མང་པོ་ཟེར་ར། common ཟེར་ན་ཨ་ནི་རྒྱུན་ལྡན་ཕལ་མོ་ཆེ། རྒྱུན་ལྡན་ཞེ་དྲག་ལ་ཟེར་ད་most ཟེར་རོ། English ལབ་ན་དབྱིན་ཇི་ཟེར་རོ། preposition ཟེར་ན་ཨ་ནི་ད་ལྟ་ཚིག་ཕྲད་ཟེར་དེ་རེད། preposition། སྤྱིར་བཏང་preposition གི་ཚིག་ཁོ་རང་གི་སྒྲ་བཤད་འགྲོ་དེ། pre ཟེར་ན་སྔོན་ལ་ཟེར་བ་རེད། སྔོན་ལ། pre ཟེར་ན་སྔོན་ལ་བྱེད། position ཟེར་ལབ་ན་ཨ་ནི་གནས་སྟངས་ཟེར་ལབ་པ་རེད། གནས་སྟངས། གནས་སྟངས་ཟེར་བ། གནས་སྟངས། ཡང་མིན་ན་ས་ཆ་འདྲ་བོ་ལ་དེ་འདྲ་གོ་གི་རེད། position ཟེར་ན་རིམ་པ། ཁོ་རང་གི་གནས་སྟངས་དེ་འདྲ་ལ་གོ་གི་རེད། བྱས་ཙང་ཚིག་ཁ་ཐུག་བསྒྱུར་བ་ཡིན་ན་ག་རེ་ཟེར་ན། preposition ཟེར་ན་ཨ་ནི་ད་གནས་སྟངས་ཀྱི་སྔོན་འཇུག་འདྲ་བོ་ཞིག་གོ་གི་རེད། ད་གང་ལྟར་མ་ལྟར་ག་རེ་ཟེར་ན་མིང་གི་སྔོན་ལ་འཇུག་པ་ཟེར་ད་དེ་འདྲ་འདྲ་བོ་ཞིག་སྒྲ་བཤད་ལ་གོ་གི་རེད། མིང་གི་སྔོན་དུ་འཇུག་པའི་ཨ་ནི་ཚིག་ཁ་ཤས་ཤིག་ལ་ཨ་ནི་preposition ཟེར་ནས་ཞེས་བཏང་ཡོད་རེད། ད་preposition ཟེར་ན་ག་རེ་ཟེར་ན་ཨ་ནི་ཚིག་གཉིས་བར་དུ་སྦྱར་བྱེད། ཨ་ནི་སྦྱར་བྱེད་འདྲ་བོ། སྦྱར་ཚིག་འདྲ་བོ་ཞིག་ཚིག་གཉིས་བར་དུ་སྦྱར་བྱེད། བརྗོད་པ་གཉིས་བར་དུ་སྦྱར་བྱེད། འོ་དེ་འདྲའི་ཞིག་ལ་ཨ་ནི་ཕྲད་prepositions། འོ་དོན་དག་དེ་འདྲ་ཞིག་ལབ་དགོས་རེད། ལགས་སོ། ད་དེ་ནས་ང་ཚོ་དེ་ནས་མར་ལ་preposition་10་ཐམ་པ་དང་པོ་སྔོན་ལ་སྦྱངས་ཡིན་ད། དེ་ནས་ང་ཚོ་འདི་དང་པོ་དེ་ལ་in front of ཟེར། in བྱས། in ཟེར་ན་སྤྱིར་བཏང་གི་ནང་ལ་ཟེར་བ། front ཟེར་ན་མདུན་ལ་ཟེར། of ཟེར་ན་གི་ཟེར། འདི་གསུམ་གྱི་ཚིག་འདི་གསུམ་གྱི་དོན་དག་གཅིག་བསྟན་དགོས། ག་རེ་ཟེར་ན་མདུན་ལ་ཟེར་རོ། ངེད་ཀྱི་མདུན་ལ། ངེད་ཀྱི་མདུན་ལ་ཟེར་བ། in front of, in front, F R O N T, front of, in front of ཟེར་བ། in front of ཟེར་ན་མདུན་ལ། མདུན་ལ། ཀློག་དུས་ཙམ་པ་ལ་in front of ཟེར་བ། in front of. Okay, number གཉིས་པ་དེ། Oops. Number གཉིས་པ་དེ་above, Above། Above ཟེར་ན་སྟེང་ལ་ཟེར་བ་རེད། ཐོག་ལ། ཐོད་ལ་རེད་བ། ཐོད་ལ་ཐོད་ལ་ཟེར་ན་འགྲིག་འདུག་ཐོག་ལ་ཟེར་ན་འགྲིག་འདུག་སྟེང་ལ་ཟེར་བ། སྟེང་ལ། Above ཟེར་ན་སྟེང་ལ། སྟེང་ལ། སྒང་ལ། ཨ། ཡི་གེ་འདི་ལ་ཨ་ཟེར་ལོ་རེད་བ། ཨ་ནི་above། Above ཟེར་ན། Above ཟེར་ན་སྒང་ལ། སྟེང་ལ། དེ་ཡང་ང་ཚོའི་དཔེར་ན། ག་ལ་བར་ད། དཔེར་ན། ཁ་པར་འདིའི་སྒང་ལ་ཨ་ནི་ཅ་ལག་ཅིག་འདུག་སེ་འདུག་ན་on ཟེར་ལབ་རེད། འདི་གི་སྒང་ལ་འདི་ལ་མ་ཐུག་པ་བྱས་ནས་འདུག་སེ་བསྡད་འདུག་ན་ཨ་ནི་above ཟེར་ནས། དཔེར་ན་ངའི་གི་མགོ་ཐོག་ལ་ཕར་གནམ་གྲུ་འཕུར་འདུག་ཟེར། རེད་བ། གནམ་གྲུ་འཕུར་འདུག་ལབ་རེད་བ། ངའི་མགོ་ཐོག་ནས་གནམ་གྲུ་འཕུར་འདུག་ཐོག་ལ་ཟེར་གྱི་འདུག་འོ་དེ་ལ་above ཟེར། Above ཟེར་ན་ཅིག་ངའི་མགོ་ལ་མ་ཐུག་ནས་མགོ་སྒང་ལ་ཡོད་པ་གང་ཞིག་ལ་མགོ་ལ་མ་ཐུག་ནས་དེ་ཅ་ལག་ཞིག་དངོས་པོ་ཁོ་རང་གནས་སྟངས་ཤིག་ཤེས་ཡོད་ན་above ཟེར་རོ། Above སྒང་ལ། ཐོད་ལ། སྟེང་ལ། Okay། Number གསུམ་པ་དེ། Beside། Beside། BEBSIDE side། Beside། Beside ལབ་ན་འགྲམ་ལ། འགྲམ་ལ་ཡོད་པ་མ་ཚད་སོ་སོའི་རྩ་ལ། ཉེ་འགྲམ་ལ། སོ་སོའི་རྩ་རྩ་དེ་ལ་རོ། རྩ་རྩ་དེ་ལ་ནི་ག་རེ་ཟེར་ན་beside། Beside ཟེར་བ། རྩ་ལ། རྩ་ལ། སོ་སོའི་འགྲམ་ལ་རྩ་ལ་ཟེར་བ། Beside། དེ་ལ་གལ་སྲིད་དེ་ལ་s ཅིག་སྦྱར་སོང་ན་besides ལབ་སོང་ན་ཡང་དོན་དག་ཁག་སྟོན་འགྲོ་རེད་ད་རོ། བྱས་ཙང་འདི་ལ་beside ལབ་ན་འགྲམ་ལ། རྩ་ལ། Besides ལབ་ན་དོན་དག་ཁག་རེད། འདི་བར་ལ་s ཅིག་བྲིས་སོང་ན་ཨ་ནི་དོན་དག་ཁག་སྟོན་འགྲོ་རེད། Besides ཟེར་བ། Besides། དེ་ནས་བཞི་པ་དེ་ལ་in། In ཟེར་ན་ནང་ལ། ནང་ལ། རེད་བ། ནང་ལ། ཧ་གོ་ར། In ཟེར་ན་ནང་ལ། དེ་ནས་number ལྔ་པ་དེ་under། Under ཟེར་ན་འོག་ལ། འོག་ལ་ཟེར་བ། Under ཟེར་ན་འོག་ལ། འོག་ལ་ཡང་ཡིན་གཅིག་མིན་གཅིག་ཁོ་ཐུག་དགོས་ཡོད་མ་རེད། མེད་ཁོ། ལྟོས་ས་དེ་ལས་ཨ་ནི་དངོས་པོ་གཞན་དག་དེ་འོག་ལ་ཡོད་ན། ཨ་ནི་དངོས་པོ་གཞན་དག་དེ་འོག་ལ་མ་ཐུག་ན་འགྲིག་གི་རེད། ཁོ་འོག་ལ་བསྡད་བསྡད་ན་ཨ་ནི་under ཟེར་ལབ་རེད། Under ཟེར་བ། དེ་ནས་དྲུག་པ་དེ་on། On ཟེར་ན་ལ་ཟེར་ལ་འགྲོ་གི་རེད་ལ། ཨ་ནི་གཙོ་བོ་དེ་སྒང་ལ་རེད། སྒང་ལ། སྒང་ལ་ཟེར་བ། སྒང་ལ། འདི་on ཟེར་ན་སྒང་ལ། འདི་ག་རེ་ཟེར་ན་ཨ་ནི་དངོས་པོ་ཅིག་ཅ་ལག་གནས་གཞི་དེའི་སྒང་ལ་དངོས་པོ་ཅིག་ཁོ་ཐུག་ནས་བསྡད་པ། ཨ་ནི་ཁོ་རང་གཉིས་surface གཉིས་ཐུག་ནས་བསྡད་པ། On ཟེར་ན་སྒང་ལ། On ཟེར་བ། On། དེ་ནས་བདུན་པ་དེ་around། Around། Around རོ། Around། Around ལབ་ན་མཐར་འཁོར་བ། མཐའ་ལ་འཁོར་བ། མཐར་འཁོར་བ་རེད་བ། དུ་ཅིག་ད་སྐོར་ར་འགྲོ་རྒྱག་བསྡད་པ། དེ་ཟུར་དེ་བ་ལ་སྐོར་ར་འགྲོ་དེ་དེ་འདྲའི་བསྡད་བསྡད་པ་ཅིག་སྐོར་ར་འགྲོ་ཅིག་རྒྱག་བསྡད་བསྡད་པ། མཐའ་འཁོར་ལ། མཐའ་འཁོར་ལ་ཟེར་བ། མཐའ་འཁོར་ལ། ཅིག་དངོས་པོ་དེ་ཅིག་འབྱར་གྱིས་བསྡད་མེད་པ་ཅིག་ལ། འདི་ལ་ཤུགས་བསྡད་མེད། འདི་ཤུགས་བསྡད་མེད་ཟེར་ཅིག་མཐའ་འཁོར་ལ་བསྡད་དེ་ཟེར་གྱི་རེད་བ། ཉེ་འཁོར་ལ། མཐའ་འཁོར་ལ་ཟེར་ཏེ། Around། Around། དེ་ནས་number བརྒྱད་པ་དེ་near། Near ཟེར་ན་འགྲམ་ལ་རེད། ཡིན་གཅིག་མིན་གཅིག་འགྲམ་ལ་ཡིན་ན་རྩ་རྩ་ལ་ཡིན་ག་ཡོད་མ་རེད། Near། Third camp is very near to Sera། ཨ་ནི་camp གསུམ་པ་དེ་ཨ་ནི་སེ་ར་ལ་ཐག་ཉེ་པོ་ཡོད་རེད་ཟེར་བ། Near ཟེར་ན་འགྲམ་ལ། འགྲམ་ལ། འཁྲིས་ལ། Okay། ཨ་ནི་between། BET bet། WEEN ween། Between། Between ཟེར་ན་བར་ལ། བར་ལ། དངོས་པོ་གཉིས་ཀྱི་བར་རུ་ལ། བར་རུ་ལ་རེད་བ། བར་རུ་ལ། Between ཟེར་ན་བར་ལ། Between ཟེར་ན་བར་རུ་ལ། བར་ལ། བར་རུ་ལ་རེད་བ། Behind། Behind ཟེར་ན་རྗེས་ལ། རྗེས་ལ། ཡང་མིན་ན་རྒྱབ་ལ། རྒྱབ་ལོགས་ལ། རྒྱབ་ལོགས་ལ། སོ་སོ་གི་རྒྱབ་ལོགས་ལ། Behind ཟེར་ན་རྒྱབ་ལོགས་ལ། ཡང་མིན་ན་རྗེས་ལ་ཟེར་བ། BEHIND behind། Behind ཟེར་བ། Behind། Okay། In front of། In front of ལབ་ན་མདུན་ལ། The cat sit in front of me. The book is in front of me རེད་བ། He sit in front of me. ཁོ་ངའི་མདུན་ལ་བསྡད་ཤག He sit in front of me. མདུན་ལ། མདུན་ལ། In front. Above སྒང་ལ། There is a bird above me རེད་བ། ངའི་སྒང་ལ། ངའི་སྒང་ལ་བྱ་ཞིག་བསྡད་ཤག Above. A bird above me. དེ་ནས་beside། Beside ལབ་ན་འགྲམ་ལ། རྩ་ལ། ཨ་ནི་ sit beside me. ཞི་མི་གཅིག་ངའི་འགྲམ་ལ་བསྡད་ཤག་ཟེར་བ། The cat sit beside me. Beside. Beside ལབ་ན་འགྲམ་ལ། རྩ་ལ་རེད་བ། Beside. The cat sits beside me. The cat sits beside me. ཞི་མི་དེ་ངའི་འགྲམ་ལ་བསྡད་ཀྱི་རེད་ཟེར་བ། In ཟེར་ན། In ཟེར་ན་ནང་ལ། In ཟེར་ན་ནང་ལ། The cat is in the box. ཞི་མི་དེ་ཤོག་སྒམ་ནང་ལོགས་ལ་འདུག་སྒམ་ནང་ལོགས་ལ་འདུག He is in his room. ཁོ་ཁོའི་རུམ་ནང་ལོགས་ལ་འདུག He is in his rooms. ཁོ་ཁོའི་ནང་ལོགས་ལ་འདུག Okay. Under. Under ཟེར་ན་འོག་ལ། Under ཟེར་ན་འོག་ལ། Okay. The cat sit under the table. The cat sits under the table. ཞི་མི་དེ་ཅོག་ཙེའི་འོག་ལ་བསྡད་ཤག The cat sits under the table. རེད་བ། ཞི་མི་དེ་ཅོག་ཙེའི་འོག་ལ་བསྡད་ཀྱི་རེད། རེད་བ། Okay. On ལས་སླ་པོ་ར། On ཟེར་ན་སྒང་ལ། The cat sits on the table. The cat sits on the table. ཨ་ནི་ཞི་མི་དེ་ཅོག་ཙེའི་སྒང་ལ་བསྡད་ཤག་བསྡད་ཀྱི་རེད། བསྡད་ཀྱི་རེད། Around. Around ཟེར་ན་མཐའ་འཁོར་ལ། ཉེ་འགྲམ་ལ། འཁོར། མཐའ་འཁོར་ལ་རེད་བ། ཉེ་འཁོར་ལ། The cat sits near us, near our house རེད་བ། The cat sits near our house. ག་རེ་ཟེར། Around our house. Around our house ལབ་ན། ཨ་ནི་ཞི་མི་དེ་ང་ཚོའི་ཁང་པའི་ཉེ་འཁོར་ལ། མཐའ་འཁོར་ལ་བསྡད་ཀྱི་རེད། རེད་བ། The cat sits around the house, around our house. ང་ཚོ་ཁང་པའི་ཉེ་འགྲམ་ལ་བསྡད་ཀྱི་རེད། ཞི་མི་དེ་ང་ཚོའི་ཁང་པའི་ཉེ་འགྲམ་ལ་བསྡད་ཀྱི་རེད། The cat sits around our house. Okay. དེ་ནས་ནམ་བར་8པ་དེ། Near འགྲམ་ལ་རེད་བ། འགྲམ་ལ། འཁྲིས་ལ། དེ་འདྲ་ཞུ་བ་ནང་བཞིན་བྱས། The third camp is near to Sera. The third camp is near to Sera. ཀེམ་གསུམ་པ་དེ་སེ་ར་ལ་ཉེ་འགྲམ་ཡོད་རེད། སེ་ར་འགྲམ་ལ་ཡོད་རེད། སེ་རའི་ཉེ་འགྲམ་རེད་ཟེར་བ། Between. Between. Bet, B E T, bet, W E E N, ween. Between. Between ཟེར་ན་བར་ལ། བར་ལ། བར་དུ་ལ་རེད་བ། བར་དུ་ལ། The cat sits between the boxes. Between ག་ལབ་ད། Between the trees རེད་བ། ད་དངོས་པོ་གཉིས་གཉིས་བར་བཞག་རེད། དངོས་པོ་གཉིས་གཉིས། དངོས་པོ་གཉིས་ཡོད་པ་བྱས་དེའི་བར་དུ་ཁོ་བསྡད་འདུག་རེད་བ། The cat sits between the boxes. Boxes ཟེར་ན་སྒམ་གཉིས་ཀྱི་བར་ལ་ཞི་མི་དེ་བསྡད་ཤག Okay, between ཟེར་ན་བར་དུ་རེད་ཟེར་བ། ཡ། དེ་ནས་ནམ་བར་10པ་དེ། Behind. Behind ལབ་ན་རྒྱབ་ལ། རྒྱབ་ལ་རེད་བ། རྒྱབ་ལ། ཨ་ནི། Cat sit behind the box. Behind ཟེར་ན་རྒྱབ་ལ། The cat sits behind the box. The cat sits behind the box. རེད་བ། དཔེར་ན་ཡང་མིན་ན། He stands behind me. ཁོ་ངའི་རྒྱབ་ལོགས་ལ་རྗེས་ལ་ལངས་བསྡད་ཤག He stands behind me. ངའི་རྗེས་ལ་ལངས་བསྡད་ཤག་ལངས་བསྡད་ཀྱི་རེད་ཟེར་བ། He stands behind me. Okay. ད་ངས་རྣམ་པ་ཚོ་ལ་དཔེ་བརྗོད་རེ་རེ་དང་ཨ་ནི་དོན་དག་ཚང་མ་ལོག་ལབ་ཚར་ཡིན། ད་ང་ཚོ་ཀློག་སྟངས་ཡིན་ད། Animation. Okay. Yeah. In front of. ངས་རྗེས་ལ་ཀློག་ཤོག In front of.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  Your mobile is in front of you. ཁྱོད་རང་གི་མོ་བལ་ཁྱོད་རང་གི་མདུན་ལ་འདུག་མདུན་ལ་འདུག་ཟེར་བ། Your mobile is in front of you. In front of. In front of ཟེར་བ། In front of. Okay, number two. Above. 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 Okay, number three. Beside. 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 Number four. In. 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 Number five. Under. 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 U N, un ལབ་དགོས་ད། Un བ། Under. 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 Number six. On. On. སངས་རྒྱས་ལགས། སྐད་བཀག་བཞག་རོགས་གནང་། On. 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 On ལབ་ན་སྒང་ལ། On. Number 6, on. Number 7, around. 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 Number 8, near. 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 Number 9, between. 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 Number 10, behind. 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 Okay, this one. In front, above, beside, in, under, on, around, near, between, behind. This one. Okay, ང་ཚོ་ད་preposition ཕྲད་10་ཐམ་པ་སྦྱངས་ཚར་ཡིན་ད། ཕྲད་10་ཐམ་པ་སྦྱངས་ཚར་ཡིན། Next. Okay. བློ་རྡོ་རྗེ། ཨ་ལོ་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག Where are you? ཨོ། ཁོང་ཚོ་སྐད་བཏང་ཤོག་ད། ཚང་མ་ཚང་མ་སྐད་བཏང་ཤོག་ཨ། ཁོ་རང་ཚོས་བཏང་འགྲིག་ཚང་མ་ལ་སྐད་བཏང་ཤོག་ཨ། ཨོ་ཁེ། ལགས་སོ། ཨོ་ཁེ། ཡང་འདི་མེད་པ་བྱེད་རོགས་ཨ། ད་རྣམ་པ་ཚོ་ཚང་མ་གི་ཤིང་འདོད་ད་ལབ་རོགས་བྱེད་ཨ། དཔེར་ན་འདི་བྱ་བྱེད་འདུག་ཨ། བྱ། This is a bird, a bird, okay? This is a bird. Bird. And this is a box. The box is This is box. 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 Okay. བྱ་འདི་སྒམ་གྱི་སྒང་ལ་འདུག་འདུག་མི་འདུག་འདི་ལ་དང་པོ་དེ། འདུག་འདུག་སྒམ་གྱི་སྒང་ལ་འདུག་སྟེ་སྒམ་ཐུག་འདུག་མི་འདུག་ཐུག་མི་འདུག་ཐུག་མི་འདུག་ཨ། ཐུག་མེད་པ་ཡིན་ན་ང་ཚོ་ག་རེ་ལབ་དགོས་རེད། Above. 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 ག་རེ་ཟེར། Above. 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 ཤེས་སོང་ངས། Above ལབ་ན་ཧ་གོ་སོང་། ཅི་འདི་མ་ཐུག་དེ་ཡིན་ན་ག་རེ་རེད། ཐུག་མ་ཐུག་ནས་འདི་ལ་ཡོད་པ་དེ་ལ། On. On. On ཟེར་བ། On ཟེར་བ། On. ཨོ་ཁེ། ད་ངས་སུ་བྱ་དེ་སྒམ་སྒང་ལ་འདུག་སྟེ་སྒམ་སྒང་ལ་ཐུག་མི་འདུག་ད་ཐུག་མེད་པ་ཡིན་ཙང་ཨ་ནི་ད་དེ་ཨིན་ཇི་སྐད་ལ་བྱ་དེ་སྒམ་གྱི་སྒང་ལ་འདུག་ཟེར་ན་ག་རེ་ལབ་ས་རེད། The bird is on above Above the box. Above the box. Box. The bird is above. Bird is above the box. The box. Box. About. Box. The bird. Above. This bird. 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 དང་པོ་ང་ཚོ་བྱེད་པ་པོ་དེ་ག་རེ་རེད། Bird. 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 བྱེད་པ་པོ་དེ་ bird རེད་མ་རེད། Bird. Yes. རེད་མ་རེད། Yes. Bird དེ། Bird is. འདི་སྒང་ལ་འདུག Bird is. Box. སྒམ་སྒང་ལ་འདུག The bird ཟེར་བྱེད་པ་དང་ང་ཚོ། The bird. The bird. Bird. The bird. B I R D, bird. Above. Is ལབ་ར། འདུག་ལ་སོང་བ་is བྱེད་རོ། Is The bird is above. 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 Box. Above. Box. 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 རེད་མ་རེད། Bird is above the box. The bird is above the box. Above. This one. The bird is above. The bird. བྱ་འདི། བྱ་འདི། བྱ་འདི་ཟེར། The bird ཟེར་ན་ར། Bird ཟེར་ན་བྱ་བྱེད། འདི་ཟེར་བ། Bird ཟེར་ན་བྱ་བྱེད། The bird is The bird ཟེར་དུས་ཙམ་པ་འདི་མཉམ་དུ་སླེབས་དུས་ཙམ་པ་the bird ཟེར་ན་བྱ་འདི། བྱ་འདི་སྒམ་དེ་གི་སྒང་ལ་འདུག་དེ་འདུག་ཟེར་བ། Is ལབ་ན་འདུག The bird Bird is above the The bird is above the box. Bird is above the Okay. The bird, B I R D. Okay, next. འདི་ག་རེ། The bird is under the བྱ་འདི་སྒམ་གྱི་སྒང་ལ་འདུག་འོག་ལ་འདུག་གཉིས་པ་དེ། འོག་ལ་འདུག་འོག་ལ་འདུག under. འོག་ལ་འདུག་བྱ་དེ་སྒམ་གྱི་འོག་ལ་འདུག་ད་ག་རེ་ལབ་དགོས་རེད། Under the box. The bird is under is under box. The bird is The bird is under the Under the Under the box. Under the box. The bird is under the box. Around the box. Okay. The bird ཟེར་ན་ད་ག་རང་གཅིག་པ་གཅིག The bird ཟེར་ན་བྱ་འདི་ཟེར་བ་དང་། བྱ་འདི་སྒམ་འདི་གི་འོག་Around the ལ་འདུག The bird is around the box. Under. འདུག་སྟ། འདུག་སྟ། The bird is under the box. སེ་ཡང་། སེ་ཡང་། The bird The is bird ཟེར་དུས་ཙམ་པ་ལ་the bird ཟེར་བྱེད་པ་པོ་དེ་བྱེད། The bird བྱེད། བྱ་འདི། འདི་ལ་འདི་བྱ་བར་ད། དེ་ནས་ང་ཚོ་ཤཱཀྱ་འདི་ལ་ལབ་ཡོད་མ་རེད་ད། ཤཱཀྱ་འོག་འགྲོ་རེད། བྱ་འདི་སྒམ་དེའི། སྒམ་དེའི་སྒང་ལ་འདུག་སྒམ་དེ་གི། འོག་ལ་འདུག་འོག་ལ། འོག་ལ། Under ཟེར་ན་འོག་ལ། ཨ་ནི་འདུག་ཤེས་སོང་། འགྲེལ་བཤད་རྒྱག་དགོས་ད། The bird The bird is under the under the box. Bird is under the box. Okay. The bird is under the box. Okay. ད་འདི་བྱ་འདི་ག་རེ་བྱེད་འདུག Around the bird. The bird is around the bird. ཉེ་འཁོར་ལ་བྱེད་འདུག་ཨ། འཁོར་མི་འདུག Around. Around. འདི་ཡིན་ན་ཉེ་འཁོར་ལ་ཡིན་ན། Near. The bird is, bird is under the box. Under. Around. The box. Around the Around the box. Around the box. Around. ཤེས་སོང་། The bird is around the box. Around box. Box. The bird. སྒམ་དེ་གི་ཉེ་འཁོར་ལ་འདུག་ཉེ་འཁོར་ལ་འདུག་ཁོ་དེ་འདྲའི་འགྲོ་འཕུར་འགྲོ་དེ། The bird is around the box. Around. Bird is around the box. Around the box. ད་དེ་ཚོ་ཚིག་གྲུབ་བྲིས་དུས་ཙམ་པ་ཚིག་གྲུབ་ལས་སླ་པོ་སླ་པོ་བྲིས་ཡོད་རེད་བ། ཨ་ནི་དེ་སྟབས་བདེ་པོ་ཡོད་རེད་བ། The bird is around the box. དེ་སོང་། དང་པོ་དེ་the bird is above the box. གཉིས་པ་དེ་the bird is under the box. Under box. Box. Under the box. Under the གསུམ་པ་དེ་the bird is around the box. Around the box. Around the box. Okay. The bird, the bird, the bird is The box. Next. Okay. ད་རྣམ་པ་ཚོ་གསན་ཡ་ལ་འདི་གསན་ལ། The kite. Kite ཟེར་ན་ང་ཚོ་ཤོག་བྱ་ཡིན་པ། ཤོག་བྱ། ཤོག་བྱ་བྱེད་རོགས། Kite. ཅོག་ཙེ་ལ་table རེད་པ། འདི་མཐོང་གི་འདུག་འདི་ཧི་མཐོང་གི་འདུག་ཡ། རྣམ་པ་ཚོ་ཁ་པར་མཐོང་གི་འདུག་ཡ། འདི་དེ་མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་འདི་དེ་འདི་པར་འདི་ཡིན་པ། Kite. Okay. ད་འདི་ནང་ལོགས་འདི་ག་རེ་འདུག In. In. Read and match right or wrong. Okay. འདི་ག་རེ། On. ག་རེ། On. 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 རེད་མ་རེད། On. སྒང་ལ། Next to. འོ་འདི་ཅི་ལ་ཡིན་མ་རེད། Next to. Under. ནི་འདི་ལ་in རེད་དོ། འདི་in རེད་དོ། In བྱས། འདི་under ཟེར་ན། Under ཟེར་ན་འོག་ལ། ཟེར་ན་ད་ང་ཚོས། ཁྱེད་ལ་ཡི་གེ་དེ་ཤེས། In the table. ད་འདི་ཤེས་ཡ་མི་འདུག་ངས་པར་བཟོ་ཡིན་པ། Under the chair. བཏང་ཡང་ད་འཛོམས། པ་ནི་ཚོ་ཆེར་བཏང་ཡང་འདུག་སོ་སོ་སོ་ཆེ་པོ་ཆེན་པོ་ཚང་འདུག་ཚང་འདུག The kite is next to the door. Okay, ད་འདི་གི་ཁྲིམས་མེད་ད། Kite is གོ་འདུག Kite དེ། ཡ་རྣམ་པ་ཚོ་ཡ། ནམ་རོ་དང་པོ་དེ་kite ཤོག་བྱ་དེ་ཅོག་ཙེ་སྒང་ལ་འདུག་ཟེར་ན་ག་འདྲ་ལབ་པ་རེད། On, on. The kite is Kite is on the table. On the table. The kite is on the table. རེད་བ། The kite is on the table. Kite is on the table. Okay. In the table. རེད་བ། འདི་on དེ་ཡོད་འདུག་ད། Okay. ད་འདི་རྐུབ་བཀྱག་འོག་ལ་འདུག་ཨ། ཡང་kite འདི་རྐུབ་བཀྱག་འོག་ལ་བཞག་བཞག་འདུག་ཨ། ད་དེ་རྐུབ་བཀྱག་འོག་ལ་བཞག་འདུག་ཨ། Under བ། Under the chair. Kite is Kite is under. རྐུབ་བཀྱག་འོག་ལ། Under the table. Under the chair. Under chair. Chair ཟེར་ན་རྐུབ་བཀྱག The kite is under the chair. The kite is under the chair. Okay. ད་ནི་ད་འདི་ཤོག་བྱ་དེ་ག་རེ་ན་འདུག་ཤོག་སྒམ་ནང་ལོགས་འདུག་ཨ། Box. Kite is Kite is in the in the box. In the box. The kite is in the box. the box. Okay. Box. བྲིས་སོང་། The kite The kite is next to the door. On the table. The kite is in, Kite is next to under the chair. The kite is Under the chair. ཨ་ནི་ག་རེ་འདུག In the box. Is in the box. In the is under The kite is The kite is on the table. The table. Kite is Under the under the chair. Under the Kite is in the table. Is In the table. Box. In the box. Okay, རྣམ་པ་ཚོ་བྲིས་སོང་། ད་འདི་ཡིན་ད། ད་རྣམ་པ་ཚོ་ཏེས་གོ་ད་break out session བྱེད་ཀྱི་ཡིན་ད་རེད་བ། འདི་ཁྱི་དེ་ག་བ་འདུག་སྒང་ལ་འདུག་སྒང་ལ་འདུག་སྒང་ལ་སྒང་ལ། ཁོ་རང་ཁང་པ་ལ་ར་ house། House ལ་རེད་བ། ང་ཚོ་ཁང་པ་ལ། ཁོ་རང་ཁང་པ་ལ་ house ལ་རེད་བ། House. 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 ད་ཆ་འདུག་ཟེར་ད་རེད་བ། H O U S E, house. House. ཁོ་རང་ཁྱི་རེད་བ། Dog. Dog. Dog རེད་བ། ད་ dog དེ་ག་བ་འདུག་ད་རེད་བ། Dog is on the house རེད་བ། དེ་ on its house. On the house ཡང་མིན་རེད་བ། On the house. འགྲམ་ལ། དེ་སྒང་ལ། ཐུག་མི་འདུག་ཨ་ཁོ་གཉིས། དེ་ཁང་པ་གཉིས་བར་ལ། དེ་ཁང་པའི་ནང་ལོགས་ལ། དེ་ཁང་པའི་གི་མདུན་ལ། དེ་ཁང་པའི་གི་རྒྱབ་ལོགས་ལ། དེ་ཁང་པའི་གི་ཨ་ནི་འོག་ལ། འོག་ལ། དེ་ཁང་པའི་གི་འགྲམ་ལ། ད་རྣམ་པ་ཚོ་གི་དེ་བྱས་ནས་རེད་བ། Break out session བྱེད་ཀྱི་རེད་མ། ཨ་ནི་ཚོགས་པ་ནང་ལ་མི་ལྔ་དྲུག་དེ་རེ་ཚོགས་པ་བྱེད་པ་ལ་ཡོང་གི་རེད། དེ་ནས་ཁྱོད་རང་ཚོ་ཨིན་ཇི་སྐད་རྒྱག་དགོས་རེད་ད། ད་ཁྱི་དེ་ཨ་ནི་མི་རེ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 ་ག་རེད་བ། དང་པོ་དེ་ལ་པར་དེ་པར་དེ་ཚོ་ཚོ་འདི་ཨ་ནི་ཡིན་གཅིག་མིན་ངས་ཉར་བ་བྱེད་བྱེད་རེད་བ། On the On, beside, above, between, in, in front, behind, under, near. འདི་ཡོད་རེད། ཨ་ནི་ On the break out session ཚོ་དེ་ཟིན་པ་ལ་ཨ་ནི་ཕར་ཚུར་ཨིན་ཇི་སྐད་རྒྱག་ཡོད་རེད་བ། སྐར་མ་5་ལ་ང་ཚོ་ཨིན་ཇི་སྐད་རྒྱབ་བྱས་ཨ་ནི་ཚུར་སླེབས་ཡིན་ད། ཚོགས་པ་ནང་ཚུར། ད་རྣམ་པ་ཚོ་སུ་བསྡད་ནས་འགྲིག་རེད། ཨ་ནི་ཚོགས་པ་བགོ་བཤའ་རྒྱག་འགྲོ་གི་རེད། ཨ་ནི་ཚུར་ད་ག་རང་སླེབས་ཡོང་གི་རེད། ཨོ་ཁེ། བློ་རྡོ་རྗེ་རེ་ཌི་ཡོད། ཨོ་ཡོད། ད་ལྟ་ཁོང་ཚོ་མི་བརྒྱད་བརྒྱད་བཟོས་ཤག་ར། ར་འགྲིག་རེད་འགྲིག་རེད། མི་བདུན་ཙམ་བརྒྱད་ཙམ་བཟོས་ན་འགྲིག་ས་རེད་ར། དེ་ལས་ཉུང་བ་བཟོ་བ་ག་རེ་བྱེད། སྤྱིར་བཏང་ག་ཚོད་འདུག་མི་ག་ཚོད་འདུག་ཚོགས་པ་ནང་མི་ 75་འདུག་ཨ། 72་འདུག་ཨ། 75་ཅིག་དང་ཕལ་ཆེར་འགྲིག་ས་རེད། བརྒྱད་བརྒྱད་བཟོས་ན་འགྲིག་ས་རེད། ཚོགས་པ་ཡ་ད་ཚོགས་པ་ཁག་11་བཟོས་ཤག་མི་དྲུག་ཙམ་དེ་འདྲ་རེད་ཤག་ཨོ་དེ་འདྲ་བཟོས་ན་ཡང་ཁོང་ཚོ་སྐད་རྒྱག་ཡ་གོ་སྐབས་རག་རེད་བ། ཨིན་ཇི་སྐད་རྒྱག་དགོས་རེད་ད། རྣམ་པ་ཚོ་ཨིན་ཇི་མིན་ཚང་མ་ཚོ་ཚང་མ་ཚོ་རྒྱག་ལ། ཡ་ཚོགས་པ། Yes, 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 yes. ཁྱེད་རང་ཚོ་དེ་ཚོགས་པ་བགོ་བཤའ་རྒྱག་བྱ་དེ་ལ་བལྟས་ན། རྣམ་པ་ཚོ་ད་ལྟ་ཚོགས་པ་བགོ་བཤའ་རྒྱག་བྱ་དེ་སྡེ་ཚན་རེ་ན་མི་དྲུག་རེ་ཙམ་མ་གཏོགས་ཡོད་མ་རེད་ད། ཁྱེད་རང་ཚོ་གཞན་པ་དེ་ཚོ་ཁེ་ཁུ་ཅིག་ཧ་གོ་མ་རེད། ཁྱེད་རང་ཚོ་དྲུག་རེ་དེ་གདོང་པ་བསྟན་ནས་སྐད་ཆ་བཤད་ན་ཡང་འགྲིག་གི་རེད། Okay. Okay, okay. མི་ལྔ་དྲུག་ཙམ་དེ་མ་གཏོགས་སུ་གཅིག་ཧ་གོ་མ་རེད། གཞན་པ་ཚང་མ། ཨོ་ཡ། ཨ་ནི་སྐར་མ་5་ཙམ་རྗེས་ལ་ཨ་ནི་ཚུར་ལོག་ཡོང་ཡ་རེད་ད། ཡང་ང་ཚོ་འདི་གཙོ་བོ་དེ་ན་འཛིན་ཁང་གཙོ་བོ་དེ་ན། ད་ནི་ང་ཚོ་ཚང་མ་བརྩོན་ད་བྱེད་ཡ་རེད་ད། Okay, that's it. Okay. ད་བརྩོན་ད་ཡག་པོ་བྱེད་ཞུ་ར། སྐར་མ་5་ཚོ་ར། སྐར་མ་5་ཅིག་དེ་མ་གཏོགས་ཆུ་ཚོད་3་པ་རེད་ཟེར་འདུག་ང་ཚོ་ད་སྐར་མ་2། སྐར་མ་3་ནང་ལྷག་མེད། ད་བྱས་ན་ཞུ། Beside, in, under, on, above, around. On. ལན་ཡག་པོ་མི་འདུག་ལགས་སོ་ད། ལན་འདུག་ཡིན་ལགས་སོ་དེ་ལ། ཨ་ལེ། ཅི་ནས་ཐུག་གི་ཡིན། ཨ་ནི་on table ཟེར་ཞོག་ཞེས་ནི་ང་ཚོ་ཚོགས་ནང་ཡིན། No. ཨོ་བཀྲ་ཤིས་བདེ་ལེགས། གོ་འདུག་ཨེ། ང་འདི་ལན་ཡག་པོ་མི་འདུག་ཧ་ལོ། ཧ་ལོ། གོ་མི་འདུག་ཧ་ལོ། ཧ་ལོ། ཨོ་ད་མ་བི་ཐ་མ་བི་ཐ་ཡ་མ་བི་ཐ་ད། ཐུགས་ལེགས་སོ། Welcome back to the group. ཡ། ཨོ་ཁེ་ཡ། སྐར་མ་5་དེ་མགྱོགས་པོ་འགྲོ་འགྲོ། Thank you. སྐར་མ་5་དེ་དགའ་རོགས་འཇུག་སོང་། ལང་ས་རེད། ཡར་རྒྱས་ཞུ་འགྲོ། ད་དེ་འདྲའི་ལོ་འབྲི་བར་ད་ནི་ར། ཨོ་ཁེ། ཨོ་ཁེ། རྣམ་པ་ཚོགས་གཙོ་ལགས་ཚང་མ་ཚུར་ཕེབས་ཟེར་ར། རེད། ཆ་ཚང་ཚུར་སླེབས་སོང་། ད་དུང་དཀོན་མཆོག་ཚོགས་པ་དེ་ནི་རྐང་རྗེས་ཡས་རག་མ་སོང་། ཨོ་ཁེ། བགྲོ་གླེང་བྱེད་ཡིན་པས་ཁྱེད་རང་ཚོ་ལབ་ཡིན་རོ། བྱེད་སོང་བ་དང་། ལ་ཡ་ཁོ་རང་རག་མ་སོང་། བགྲོ་གླེང་བྱེད་ཡིན་པ་རྣམ་པ་ཚོ། བགྲོ་གླེང་བྱེད་ཡིན། ང་ཚོ་ཚོགས་པ་བྱེད་ཀྱི་མེད། བགྲོ་གླེང་བྱེད་ཡིན། ད་ཅི་ལབ་ད་རྣམ་པ་ཚོ་གཅིག་ལབ་ད་རོ། གཅིག་ལབ་ད། ཨ་ནི་ཁྱི་དེ་དང་པོ་དེ་ཡིན་ད། དང་པོ་དེ། ཁྱི་དེ་མཐོང་དང་རྣམ་པ་ཚོ་གཟིགས་དུས། པར་འདུག་པར་འདུག་སི་ཀི་རིན་མཐོང་གི་འདུག་པར་མཐོང་མི་འདུག་མཐོང་མི་འདུག་པར་མཐོང་མི་འདུག་ཨ་ལས་ངས་སི་ཀི་རིན་ཤེར་བྱས་སོང་། མཐོང་མི་འདུག་མཐོང་མི་འདུག་མཐོང་མི་འདུག་ཤེར་བྱེད་མི་འདུག་ཤེར་བྱེད་མི་འདུག་ཨ་ལས་ཏེས་གོ་ཀམ་ཅིག་གོ། The house. མཐོང་གི་འདུག་ད་མཐོང་། ད་མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་མཐོང་། མཐོང་གི་འདུག Yes. ཡ་ལགས་སོ། Yes. ད་རྒན་སི་ཡ་འདི་ལ་ཁོ་དེ། ཨོ་ཁེ། ད་འདི་ཁྱི་དེ་ཨ་ནི་ཁང་པ་ཁོ་རང་གི་ཁང་པའི་སྒང་ལ་བསྡད་འདུག་ཨ། སྒང་ལ་བསྡད་འདུག་The dog is on the house. Is on the house. On the house. On the house. On the house. This one. The dog is on the house. ད་ནི་བྲིས་མེད་ར་བ། རྣམ་པ་ཚོ་ད་ག་རང་ལབ་ཤོག་ར་བ། ད་ཁོ་འགྲམ་ལ་བསྡད་འདུག་ཨ། འདི་འགྲམ་ལ། beside འགྲམ་ལ་བྲིས་ཀྱང་བསྡད་འདུག་ཨ། The dog is beside the house. House. The house. Beside the house. The dog is beside the house. Beside the house. Okay. The house. ཁྱི་དེ་ཨ་ནི་ཁང་པའི་སྒང་ལ་འདུག་སྒང་ལ་འདུག་དེ་ཡིན་ན་ཐུག་འདུག་ཐུག་མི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 ་འདུག Above ལབ་དགོས་ར། The dog is The dog is above house. The dog is above the house. House. The dog is above the house. Above the Okay. Above ད་འདི between འདི་ཁང་པ་ག་ཚོད་འདུག་ཁང་པ་གཉིས། ཁང་པ་གཉིས། ཁང་པ་གཉིས་འདུག་ཁང་པ་གཉིས་ཡོད་པ་ཡིན་ཙང་ང་ཚོ་གིས་ཁང་པ་གཅིག་ལ་ག་རེ་ལབ་དགོས་རེད་ཟེར་ན། HOUSE, house. ཁང་པ་གཉིས་ཡིན་ན། House. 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 Houses. Houses ར། Houses. The dog. The dog is is between between the house. Between house. Houses. The house. Houses. Houses ར། Houses. The dog is, the dog རེད། The dog is dog is dog is The dog is between the houses. The house. Between the houses. This one. The dog is between the house. Dog is between the house. ད་འདི་ཚིག་སྦྱོར་དེ་ཨ་ནི་ཁྱི་དེ་ཁང་པའི་ནང་ལོགས་འཛུལ་ཏེ་འདུག་ཨ། འདུག་མི་འདུག་འདུག Dog is in the Dog is in the Dog is in the house. Is in the house. Okay. ད་ཁྱི་དེ་མདུན་ལ་འདུག་མི་འདུག་འདི་མདུན་ལ། ད་མདུན་ལ་ཡོད་ཙང་ཁང་པའི་མདུན་ལ་ཡོད་ཙང་། The dog is The dog is in front of front of རྣམ་པ་ཚོ་གཅིག་གསན་ཨ། གསན་ལ། རྣམ་པ་ཚོ་སྐར་མ་གཅིག་གསན་ཨ། Okay. འདི་ཚིག་གསུམ་འདི་གི་དོན་དག་གཅིག་བསྟན་དགོས་རེད་ད། ཧ་གོ་སོང་ར། མདུན་ལ། མདུན་ལ། In front of ཟེར་ན་མདུན་ལ། འདི in ཟེར་ཡ་འདི་ཚིག་གཅིག་གི་དོན་དག་གཅིག་བསྟན་དགོས་རེད། ཧ་གོ་སོང་ར། འདི་གསུམ་གྱི་དོན་དག་གཅིག་བསྟན་དགོས་རེད། The dog is in front of ཟེར་ན་མདུན་ལ་ཟེར་ར་རེད། The house. ཧ་གོ་སོང་ར། The dog Okay. is is in front front of the house. Okay. ད་འདི་ཁྱི་འདི་ཁང་པའི་རྒྱབ་ལོགས་འདུག་ད་ཁང་པའི་རྒྱབ་ལོགས་འདུག་ལབ་ན། རྒྱབ་ལོགས། The dog is behind. The dog is behind. Behind. Dog is behind behind the house. The house. Behind. Behind the house. Behind. The dog is Behind. behind. Behind མ་ལ། Behind. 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 Behind the house. Behind. Behind the house. Okay. དེ་ནས་དེ་ཁྱི་དེ་ཨ་ནི་ཁང་པའི་གི་འོག་ལ་འདུག་འདུག་མི་འདུག་འདུག་འདུག་མ་འཛུལ་ཏེ་འདུག Under. Is under the house. Dog is is under the house. House. Okay. ད་ང་ཚོ་འདི་ཡིན་ད། ད་འདི་ཁྱི་དེ་ཨ་ནི་འདི་འགྲམ་ལ་ཁང་པའི་འགྲམ་ལ་འདུག near ཟེར་རོ། Near. Near. The dog is The dog is near Is near near the house. The house. འདི་ཅི་ཟེར་ཡ་རྣམ་པ་ཚོ། House. འདི་ཁྱི་དེ་འདི་འགྲམ་ལ་འདུག་མི་འདུག་འགྲམ་ལ་འདུག་དེ་བར་ཐག་ཏོག་ཙམ་འདུག་ཨ། དེ་གཉིས་བར། འདི་འགྲམ་ལ་འདུག་དེ་ཡིན་ན་ལས་བར་ཐག་མི་འདུག་ཨ། འབྱར་བསྡད་འདུག་ཨ། རྩ་ལ་འདུག་ཨ། དེ་ཙང་ང་beside ལབ་ན་རྩ་ལ། འགྲམ་ལ་ཡིན་པ་གང་ཞིག་རྩ་ལ། རོ། Beside. Beside ཟེར་རྩ་ལ། Near ཟེར་ན་འགྲམ་ལ། དཔེར་ན་ཀེམ་གསུམ་པ་དེ་སེ་ར་དང་ཉེ་འགྲམ་རེད་ཟེར། ང་ཚོ་ཉེ་འགྲམ་རེད་ཟེར་ར། Near ཟེར་བེད་སྤྱོད་གཏོང་ཟེར། Okay. Finish. Beside. ད་རྣམ་པ་ཚོ་ཚང་མ་སྐད་བཀག་བཞག་རོགས་གྱིས། ང་ཚོ་ next slide འགྲོ་ཡ་ཡིན། ལགས་སོ། The dog. The dog. ད་dog ཡིན་ད། Okay. ལགས་སོ། སྐད་བཀག་མི་འདུག་ཨོ་ཀེ། རྣམ་པ་ཚོ། ད་ང་ཚོ་འདི་ནས་མར་ཡང་འཇུག་པི་རི་པོ་ཟི་ཤིན་ཁྲིད་10་ཐམ་པ་འགྲོ་ཡིན། དེ་རིང་ཁྲིད་20་ཐམ་པ་འགྲོ་ཡ་རེད། ཨོ་ཀེ། ཨ་ནི་འདི་བྱེད་རོགས། ཁྲིད་དང་པོ་དེ་ལ་ཨ་ནི་ང་ཚོས་11་པ་དེ། BELOW, below. Below ཟེར་ན་འོག་ལ། Below ཟེར་ན་འོག་ལ། ཧོ་ཟེར། Below the ocean. རྒྱ་མཚོའི་འོག་ལ། རྒྱ་མཚོའི་གཏིང་ལ། གཤམ་ལ་ཟེར་རོ། ཡང་མིན་ན་བི་ལོ་ཟེར་ན་གཤམ་ལ། གཤམ་ལ། གཤམ་ལ། འོག་ལ། Bellow. BELLOW. BELOW, bellow. Bellow ཟེར་ན་གཤམ་ལ། འོག་ལ། བི་ལོ་བྱེད་རོ། འོག་ལ། ཨོ་ཀེ། ཨ་ནི། About. 11་པ་དེ། 12་པ་དེ། About. About ཟེར་ན། ཡ། 12་པ་དེ། About. About ཟེར་ན་སྐོར། སྐོར་ལ་ཟེར་བ། དེའི་སྐོར་ལ་ཟེར་བ། ང་ཚོ་དེའི་སྐོར་ལ། དངོས་པོ་དེའི་སྐོར་ལ་ཟེར་བ། ཨ་ནི་དཔེར་ན་བོད་ཀྱི་སྐོར་ལ། We talk about Tibet. We talk about Tibet. ང་ཚོ་བོད་སྐོར་བཤད་ཡོད། We talk about our monastery. We talk about ནི་ག་ལ་བ། ད་ཅི་ཡོད་ར། We talk about this pen. We talk about the scripture. About ཟེར་ན་སྐོར་ལ། སྐོར་ཟེར་བ། སྐོར་ལ། ཡང་མིན་ན་ཙམ་ཟེར་དེ་ག་རེ་ག་རེ་འགྲོ། ད་དེ་ཡང་མང་པོ་ཅིག་ནས་འགྲོ་འགོ་འཁྲུག་ར། ད་ག་ན་མ་ད། བི་ལོ་ཟེར་ན་འོག་ལ། About ཟེར་ན་སྐོར་ལ། སྐོར་ལ། དེའི་སྐོར་ལ་ཟེར་ར། ཨོ་ཀེ། དེ་ནས་ནམ་བར་13་པ་དེ། ནམ་བར་13་དེ། Across. Across ན་ཕ་རོལ་ལ། ཕ་རོལ་ལ། ཕ་ཕྱོགས་ལ། ཕ་ངོས་ལ། ཕ་ངོས་ལ་ཟེར་བ། Across. Across ལབ་ན་ཕ་ཕྱོགས་ལ། ཕ་ངོས་ལ། ཨོ་ཀེ། ནམ་བར་14་པ་དེ། Besides. Besides, S ལས་སོ། ད་ནི་ང་ཚོ་བི་སའིཌ་ལབ་ན་འགྲམ་རྩར་ལ་ལ་ཡིན་པ། ད་དེ་ལ་S སྦྱར་སོང་། Besides. Beside ལབ་ན་ཁ་རུ། མ་ཟད། དེའི་ཁར་ཟེར། ང་ཚོ་དེའི་ཁ་ལ་ཨ་ནི་ཁོས་ཅིག་ཅིག་བྱེད་པ་ལ་རོ། དང་པོ་མོག་མོག་ཟས་སོང་། དེའི་ཁ་ལ་ཐུག་པ་འཐུང་སོང་། དེའི་ཁ་ལ་ཆོ་མེན་ཟ་སོང་ལ་རོ། ཨ་ནི་མ་ཟད། མ་ཟད་ཟེར་རོ། བི་སའིཌ་ཟེར་ན་དེའི་ཁ་ལ་ཟེར། དེ་མ་ཟད། དེ་མ་ཟད་ཟེར་རོ། བི་སའིཌ་ཟེར་ན་དེ་མ་ཟད་ཟེར། ད་ཚིག་ཡག་ཤོས་དེ་དེ་མ་ཟད་ཟེར་དེ་རེད་དོ། Besides. Besides. Okay. Number 15་དེ་ལ། Before. Before ལབ་ན་སྔོན་ལ། སྔོན་ལ། ད་གིན་ཁ་སང་བི་ཧའིནཌ་ལབ་ན་རྒྱབ་ལ་ཡིན་པ། འདི་གི་མདུན་ཤོག་ལྡོག་ཕྱོགས་དེ་ག་རེ་ཟེར་ན། བི་ཕོར་ཟེར་ན་སྔོན་ལ། སྔོན་ལ། Before. BEFORE, fore. Before. Before. Before ཟེར་ན་སྔོན་ལ། Okay. Number 16. During. During ཟེར་ན་དེའི་རིང་ལ། རིང་ལ། དེའི་རིང་ལ། དེའི་སྐབས་ལ། དེའི་སྐབས་ལ། During ཟེར་ན་སྐབས་ལ། རིང་ལ་ཟེར་བ། སྐབས་ལ། རིང་ལ། During ཟེར་ན་སྐབས་ལ། རིང་ལ། Okay. Number 17. For. For ཟེར་ན་ཆེད་དུ། དེའི་ཆེད་དུ་ཟེར་བ། དེའི་ཆེད་དུ། དེའི་ཆེད་དུ། For ཟེར་ན་དེའི་ཆེད་དུ། From ཟེར་ན་ནས། ནས། From ཟེར་ན་ནས། དཔེར་ན་བོད་ནས། I came from Tibet. ང་བོད་ནས་སླེབས་ཡིན། ནས། From ཟེར་ན་ནས། I came from Tibet. ཨོ་ཟེར་ར་ནས། After. After ཟེར་ན་ཡང་རྗེས་ལ། After ཟེར་ན་རྗེས་ལ། ང་ཚོ་བི་ཧའིནཌ་ཟེར་ན་རྗེས་ལ། རྒྱབ་ལ་ཟེར་ལ་ཡིན་པ། རྒྱབ་ལ། རྒྱབ་ལ། གཙོ་བོ་དེ་རྒྱབ་ལ་བྱེད། ད་འདི་ཡི་ཨཕ་ཊར་ཟེར་དེ་རྗེས་ལ། རྗེས་མ། རྗེས་མ་ཟེར་གྱི་ར། Come after. Come after me ཟེར་ན་ངའི་རྗེས་ལ་ཤོག་ཟེར་བ། Come behind me ཟེར་ན་ངའི་རྒྱབ་ལ་ཤོག Come after me ཟེར་ན་ངའི་རྗེས་ལ་ཤོག་ཟེར་བ། དེ་ཕྱི་བ་དང་། After ཟེར་ན་རྗེས་ལ། AFTER, AF, af, TER, ter, after. After ལབ་ན་རྗེས་ལ། འདི་སོང་ཨཕ་ཊར་ལབ་ན་རྗེས་ལ། དེ་ནས་ནམ་བར་20་དེ། ནམ་བར་20་དེ། Inside. Inside ལབ་ན་ནང་ལོགས་ལ། ནང་ལོགས་ལ། Inside. Inside ལབ་ན་ནང་ལོགས་ལ། ང་ཚོ་གྲོད་ཁོག་ནང་ལོགས་ལ། གཟུགས་པོ་ནང་ལོགས་ལ། There are many insects inside our body. ག་ཚོད། inside ན་ནང་ལོགས་ལ། inside, the cat is inside the box. Inside ལ་ནང་ལོགས་ཁོ་ར་དེ་རེད། The cat is inside the box. Cat is in the box ན་གི་ཞི་མི་དེ་སྒམ་གྱི་ནང་ལོགས་ལ་འདུག་ནང་ལ་འདུག The cat is inside the box ན་ཞི་མི་དེ་སྒམ་གྱི་ནང་ལོགས་ལ་འདུག་ཟེར་ད། ཁོ་ཚོ་ར་ཅིག་ནང་གཏིང་རིང་པོ་འགྲོ་ཞིག་ཡ་ཡོད་པ། Inside. Okay, inside. Okay. Below ལབ་ན་འོག་ལ། Below ལབ་ན་འོག་ལ། About ལབ་ན་སྐོར། དེའི་སྐོར། དེ་གི་སྐོར་ཟེར་གྱི་ར། ང་ཚོ་ཅ་ལག་ཅིག་གི་སྐོར་ལ་འགྲེལ་བཤད་རྒྱག་དུས་ཙམ་སྐོར་སྐོར་ཟེར་བ། ཙམ་ཟེར་བ། སྐོར་ཟེར་བ། ཨ་ནི་ནམ་བར་13པ་དེ་ across. Across ལབ་ན་ཕ་རོལ་ལ། ང་ཚོ་ཆུ་ཕ་རོལ་ལ། ཆུ་ཕ་རོལ་ལ་ཟེར་གྱི་ར། Across ཟེར་བ། དེ་ནས་ནམ་བར་14པ་དེ་ besides. Besides ལབ་ན་དེའི་ཁ། དེ་མ་ཟད་ཟེར། དེའི་ཁར། དེ་མ་ཟད་ཟེར་གྱི་བ། Okay, དེ་བྱས། Besides. Before ལབ་ན་སྔོན་ལ། Before ལབ་ན་སྔོན་ལ། During ལབ་ན་སྐབས། རིང་ལ། རིང་ལ། སྐབས་དེར་ཟེར། སྐབས་དེར་ཟེར། ཨ་ནི་རིང་ཟེར། ད་དེ་དུས་ཀྱི་བྱེད་པ་དེ་རོ། During. DURING, ring. During. During ཟེར་བ། During. For ལབ་ན་ཆེད་དུ། དེའི་ཆེད་དུ། ཨ་ནི་གྲོད་ཁོག་རྒྱགས་ཆེད་དུ་ཁ་ལག་ཟ་ཡོད་ཟེར་བ། ད་ང་ཚོ་རྣམ་དབྱེ་བཞི་པ་དགོས་ཆེད། For. དགོས་ཆེད་དེ་ཅིག་ཚིག་རེད་བ། ད་དེ་ཆེད་དུ་ཟེར་བ། For, FOR, for ལབ་ན་ཆེད་དུ། དོན་དུ། རེད་བ། དེ་ནས་ from ལབ་ན་ནས། ནས། From ལབ་ན་ནས། གཅིག་ནས་གཅིག་གི་བར་དུ་ཟེར་བ། ང་ཚོ་ཨ་ནི་རྒྱང་ཐག་འདྲ་བོ་དང་ཨ་ནི་གྲངས་གནས་འདྲ་བོ་དེ་ད་དེ་ནས་གཅིག་ནས་100བར་ཟེར་བ། ནས་ཟེར། From ཟེར། From. དེ་ནས་ནམ་བར་19པ་དེ་ after. After ཟེར་ན་རྗེས་ལ། རྗེས་ལ། རྗེས་ལ། རེད་བ། རྗེས་ལ། ད་གིན་ཞུ་བ་ནང་བཞིན་ come after me, come after him, go after him. ཁོའི་རྗེས་ལ་སོང་། Go after him. རྗེས་ལ་ཟེར། ཡང་མིན་ན་ we follow after His Holiness. ང་ཚོ་སྐུ་མདུན་རིན་པོ་ཆེའི་རྗེས་ལ་ཨ་ནི་འབྲང་གི་ཡོད་རེད། རྗེས་སུ་འབྲང་གི་ཡོད་རེད། After. སྐུ་མདུན་རིན་པོ་སྐུ་མདུན་གྱི་རྗེས་སུ། རྗེས་ལ། We follow after. After ལབ་དུས་ཨ་ནི་ His Holiness. After ལབ་ན་རྗེས་ལ། Inside ལབ་ན་ནང་ལོགས། ད་གིན་ཞུ་བ་ནང་བཞིན། The cat is inside the box. ནང་ལོགས། ནང་ལོགས། རེད་བ། དཔེར་ན། Lung is body. གློ་བ་དེ་ང་ཚོའི་གཟུགས་པོ་ནང་ལོགས་ལ་ཡོད་རེད། Inside. INSID, side, inside. Okay, this one. དོན་དག་ལབ་ཟེར་ཁུལ་ད། Okay. ད་ཀློག་ཡིན་ད། Below. ངས་རྗེས་ཀློག་ན་སོ། Below, below, below. About, about, about. Across, across, across. Besides, besides, besides. Before, before, before. During, during, during. Okay. ནམ་བར་17པ། For, for. 18པ། From, from, from. 19པ། After, after, after. 20པ་དེ། Inside, inside, inside. Below, about, across, beside, before, during, for, from, after, inside. This one. Okay. Okay. ད་འདི་ང་ཚོ་ preposition་20ཐམ་པ་ཤེས་ཚར། ད་དེ་རིང་ང་ཚོ་ preposition་20འགྲོ་རེད། Okay. ད་རྣམ་པ་ཚོ་སྐད་བཏང་ཤོག་སྐད་བཏང་གནང་ཤོག Okay. Inside. ང་བཅས་སྐར་མ་5འགྲོ་ཚར་སོང་། སྐར་མ་5དེ་མགྱོགས་པོ་ཞེ་པོ་འདུག་བས། ལགས་སོ། ད་འདི་ངས་པར་འདི་མཐོང་གི་འདུག་ཨ། ད་ང་ཚོ་འདི་བྱས་བཞག་ན་འདི་ས་མ་རེད། ད་ང་ཚོ་སྐར་མ་5ག་ལ་འདི་ཤེས་ཀྱི་ཤེས་འདི་ར། ད་འདི་ལ་ཞི་མི་གཅིག་འདུག་དེ་ཞི་མི་འདི་ཞི་མི་རེད་ཤག་དེ་ཞི་མི་གཅིག་འདུག་ཨ་ནི་བྱིའུ་གཅིག་འདུག Bird གཅིག་འདུག Cat གཅིག་འདུག་ཨ་ནི་ང་ཚོ་དེ་ box གཅིག་འདུག Box འདུག་ཧ་གོ། ཐ་སྙད་ཚང་མ་ཧ་གོ་གི་འདུག་འདུག་མི་འདུག Bat. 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 འདི་མིང་ལ་ག་རེ་རེད། Cat. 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 འདི་མིང་ལ། Bear. Bird. ཅ་ལ། Bird. Bird. འདི་ལ། Fox. Bird. བྱིའུ་ལབ་ན་ག་རེ་ལབ། བྱིའུ་ལབ་ན། Bird. བྱིའུ་ལབ་ན་ག་རེ་ལབ། ལ། Box. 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 བྱིའུ་ལབ་ན། བྱིའུ་ལབ་ན། གོ་མ་སོང་། གོ་མ་སོང་། ཁྱོད་འདི་ན་བསྐྱར་ན་བྲིས་ཤོག་དྲི་བ་ཡིན་ན་བསྐྱར་ན་བྲིས་ན་གོ་གི་མི་འདུག The below the box. The box. གོ་གི་མི་འདུག་ཨོ་ཀེ། ད་སི་ཡ་ནི་མ་སོ་འདི་ན་ལ་རོ། འདི་ཞི་མི་འདི་སྒམ་གི་འོག་ལ་འདུག་ལབ་ན། འོག་ལ་འོག་ལ། Below. The cat is under the box. Under the box. Under the box. འོ་དེ། Cat. Cat is under the box. Cat is below the box. The box. Below. Under the box. མ་ལ་below ལབ་ན་ཡང་དེ་ཅིག་མ་ཐུག་པ་དེ་དང་མ་ཐུག་པ། Cat is under the box. Under the box. ད་འདི་བྱ་འདི་སྒམ་གཉིས་བར་ལ་འདུག་འདི་ག་འདྲ་ལབ་རེད། The bird is in the boxes. Boxes. Between the box. རྒན་ལགས་བྲིས་ན་ཡག་པོ་འདུག་རྒན་ལགས་བྲིས་ན་ཡག་པོ། Between the boxes. The bat is ཨོ་དེ་ཡག་པོ་འདུག Between. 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 Bird is between. Bird. The bird is the bird. The bird. Bird. Bird is between the box. Between box. Between box. Between the box. The box. ཨོ་ཀེ། ད་འདི་ག་རེ་འདུག་འདི་ག་རེ་འདུག་འགྲམ་ལ། ཞི་མི་འདི་ག་བ་འདུག་འགྲམ་ལ། The cat Inside. Inside the box. Inside the box. Inside the box. The cat is The cat is beside the box. The cat the box. Inside the box. The cat is འདི་ག་ནས་རེད་འདུག Inside. འདི་ག་བ་འདུག The cat. The cat is in the box. The box. In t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 he box. Box. In the box. In the box. In the box. དགེ་སློང་གསར་པ་ཚོ། The bird is above the box. ལགས་ད་ལོ་ཇི། ད་ལྟ་སུམ་རྟགས་ཤེལ་དཀར་དེ་འཛིན་གྲྭ་དེ་ཏག་ཏག་གྲོལ་ཐུབ་པ་བྱེད་རོགས་བྱེད། ཡང་དེ་རྗེས་ཞོགས་ཀའི་འཛིན་གྲྭ་དེ་ཁོང་ཚོ་དེ་རིང་གསུང་ཆོས་རྐྱེན་པས་ཡ་ཡ་སུམ་རྟགས་ཤེལ་དཀར་འགོ་བཙུགས་ར། སྐར་མ་གསུམ་སྐར་མ་གསུམ་འདུག་ཨ་ནི་འདི་པར་རྒྱག་མཁན་བཏང་བཞག་ཚོགས་པ་ནང་། ཨོ་ཀེ། འདི་ག་བ་འདུག་ཤ་འདི་ག་བ་འདུག་འདི་ལབ་ད། The bird is above the box. Above. Above the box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 . The bird is ཞི་མི་འདི་ག་བ་འདུག behind the Behind the Behind the box. Is behind the box. Behind. Behind the box. Behind the box. Cat is Cat is box. The bird behind the box. The bird is on the box. Is on the box. The bird is The bird is on the box. The box. Box. On the box. On the box. The cat is on the box. The cat is on the box. The cat is in front of the box. The cat is in front of In front of the box. In the box. This one. Under, under, under. The cat is under the box. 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 Use those. Under the box. དེ་ནོར་སོང་། དེ་ནོར་སོང་། The cat is under the box. The cat is beside the box. The cat is in the box. And the box. རྣམ་པ་ཚོ་ཤེས་པའི་རེ་བ་ཞིག་ཡོད། ད་དེ་རིང་ང་ཚོ་20་ཐམ་པ་འགྲོ་རོགས། ལགས་སོ། ཨ་ནི་དེ་རིང་དེ་ཤ་ཡང་སང་ཉིན་ང་ཚོ་ནི་ལྷག་མ་དེ་བྱས་བྱས། ཨ་ནི་སང་ཉིན་དེ་ཡོང་། ལགས་སོ། ལགས་སོ། See you tomorrow. Thank you. རྒན་ལགས་ཐུགས་རྗེ་གནང་། Thank you. ཐུགས་རྗེ་གནང་། Thank you.